ད་དམིགས་བསལ་གང་ཡང་ཁ་སང་མཁན་པོ་གིས་འདི་འདྲའི་གི་མཛད་རིམ་ཅིག་བཟོ་གི་ཡོད། དེ་ལ་སྐད་ཆ་ཞིག་བཤད་དགོས་གསུང་གི་འདུག་དེ་ནས་ད་ག་འདྲ་འདྲ་བཤད་དགོས་ཡིན་ན་བསམ་བསམ་བློ་རུ་མང་པོ་ཞིག་བཏང་ཡིན་ཏེ། ཡང་བསྐྱར་ཡང་བསྐྱར་སྔས་མ་གང་བཤད་བརྒྱབ་པ་ཐམས་ཅད་ཡང་བསྐྱར་ཚུར་རྗེས་ཟློས་བྱས་ནས་བསྐྱར་ནས་ཅིག་བཤད་བསྡད་ན་མ་གཏོགས་དམིགས་བསལ་གྱི་གང་ཡང་ཕྱོགས་གཅིག་ནས་ཞུ་ཡོང་ཡ་མེད་མཁན་འདྲ་པོ་ཅིག་དེ་ནས་ད་ཕྱོགས་གཅིག་ནས་ཡང་འདི་ང་ཚོས་ད་ག་རེ་ཟེར་དགོས་རེད། སློབ་སྦྱོང་བྱེད་ས་གི་བསྟི་གནས་ཅིག་ཡིན་དུས། དེའི་དབང་དུ་བཏང་། དེ་ནས་ཁྱེད་རྣམ་པ་མང་ཆེ་བ་ད་ཉན་མཁན་ཚོ་སློབ་ཕྲུག་ཅིག་ཡིན་པའི་གི་ངོ་བོ་ནས། ད་སློབ་ཕྲུག་ཟེར་མཁན་དེ་ལ་སློབ་གསོ་ཟེར་མཁན་དེ་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་ཅིག་ལབ་དགོས་ཀྱི་རེད། གཅིག་བྱས་ན་བདེན་པ་ཡིན་ས་རེད། ག་རེ་ཟེར་ན། ད་སྤྱིར་བཏང་མི་ཟེར་མཁན་དེ། སྐད་ཆ་ཚར། དཔེར་ན་སྐད་ཆ་དཀྱུས་མ་ཅིག་ཡིན་ན་ཡང་ཚར་གཅིག་བཤད་ན་དེ་གི་ཅིག་ག་རེ་ཟེར་དགོས་རེད། སེམས་པའི་ནང་ལ་འཇགས་མི་འཇགས་ཟེར་མཁན་དེ་ད་སོམ་ཉི་རེད་བ། དེ་ནི་དེ་ལས་ཀྱང་ད་གནད་འགག་ཆེན་པོའི་སྐད་ཆ་དེ་ཚོ་དེ་ནི་ཡང་ནས་ཡང་དུ་ཅིག་བཤད་དགོས་ཡ་དེ་གལ་ཆེན་པོ་མེད་འགྲོ། ད་ལྟ་ཚོང་དང་དཔལ་འབྱོར་དང་སྲིད་དོན་དང་དེ་འབྲེལ་གྱི་འཛུགས་སྐྲུན་ཆེན་པོ་དེ་ཚོ་ལ་ཡང་དེ་ནས་བཀའ་སློབ་གནང་མཁན་ཚོ་གིས་དམིགས་བསལ་གྱི་གདན་འདྲེན་ཞུས། བཀའ་སློབ་ཡང་ནས་ཡང་དུ་ཞུས། ཟབ་སྦྱོང་ཡིན་ན་ཅིག་ཟེར་མཁན་དེ་ཚོ་དམིགས་བསལ་གྱི་ཡར་ལྷག་གསར་པ་ཅིག་ཞེ་དྲག་ཞེ་དྲག་བཤད་རྒྱུ་མེད་ན་ཡང་ཡང་ནས་ཡང་དུ་ཅིག་བྱས་བསྡད་དགོས་ཡ་ཅིག་འདུག་བ། དེ་ཡིན་དུས་གཅིག་བྱས་ན་དགོས་ཡ་མེད་འགྲོ། དེ་ཡིན་དུས་ད་ལོ་གི་སྟེང་ནས་ཡང་ད་ང་ཁྱེད་རྣམ་པ་མང་ཆེ་བ་ནས་མང་ཆེ་ཤོས་ཅིག་ནི་ང་རྒན་པའི་དབང་དུ་བཏང་། དེ་ནས་སློབ་གྲྭ་འདི་གི་ད་ཅིག་ག་རེ་ཟེར་དགོས་རེད། མགོ་ལ་ཡ། གཙོ་བོ་འདྲ་ཅིག་ཡིན་པའི་གི་མིང་ཅིག་ཡང་ཡོད་རེད། དེ་ཡིན་དུས་ག་ན་དེའི་དབང་དུ་བཏང་བྱས་ནས་དེ་ནས་སྐད་ཆ་ཁ་ཤས་ཤིག་ཞུས་པ་ཡིན་ན། ད་དེ་རིང་གཙོ་བོ་འདི་མཛད་སྒོ་དེ་ཁྱེད་རྣམ་པ་ཁ་ཤས་ཅིག་ལ་ཕྱག་འཁྱེར་ཕུལ་ཡོད་དེ་རེད། དེ་ཕྱག་འཁྱེར་དེ་དངོས་གནས་ཁོ་དབུགས་དབྱུང་དང་གཟེངས་བསྟོད་དེ་གི་རྐྱེན་པས་ཁྱེད་རྣམ་པ་ལ་ཡང་། བསླབ་པ་སློབ་གཉེར་གནང་ཡག་བསླབ་པ་སློབ་གཉེར་གནང་བ་ཙམ་གྱིས་མ་ཡིན་པ་མ་འོངས་པའི་གི་མདུན་ལམ་བཞག་ཡག་གི་ཆེད་དུ་ཐུགས་ལ་ཡ་སྤོབས་པ་སྐྱེ་ཡག་དང་། དེ་ནས་ག་རེ་ཟེར་དགོས་རེད། ད་རུང་ཡིན་ན་ཡང་། དེ་ནས་ས་སྐྱ་པཎྜི་ཏས་གསུངས་པ་ནང་བཞིན། ད་སང་ཉིན་ཤི་འགྲོ་གི་རེད་ཟེར་ནས་ཐག་ཆོད་པ་ཡིན་ན་ཡང་དེ་རིང་སློབ་སྦྱོང་བྱེད་དགོས་རེད་གསུངས་ཡོད་རེད་བ། དེ་ཡིན་དུས་ག་ན་དེ་འདྲའི་རེད་ཐུབ་ཡག་གི་དེ་ནས་རེ་བ་ཡོད། ད་ལྟ་འདི་ང་ཚོ་ཕྱག་འཁྱེར་ཕུལ་བའི་རྒྱུ་མཚན་གྱིས། དེ་ནས་སྤྱིར་བཏང་ལག་འཁྱེར་ཟེར་མཁན་དེ་ཡུ་རོབ་གཞན་དག་དེ་ཚོ་ལ་ཞེ་དྲག་ཧ་མི་གོ། ད་རྒྱ་གར་དང་དེ་ཚོའི་ནང་ལ་དབྱིན་ཇི་བེ་རོན་མ་ཀུ་ལི་ཟེར་མཁན་གྱི་མི་ཞིག་བྱུང་བ་རེད། ད་སྔས་མ་དེ་ངས་ཁ་ཤས་ཀྱིས་འདི་མགོ་འབྱོར་འདི་རང་ལ་ཕར་ཞུ་མྱོང་དྲན་སོང་། དེ་ནས་དབྱིན་ཇི་གིས་རྒྱ་གར་དབང་བསྒྱུར་བྱས་ནས་ད་མི་སེར་སྤེལ་བའི་རིང་ལུགས་ཟེར་གྱི་འདུག་བ། དེ་ལ་ཡང་དེ་དུས་དེ་ནས་ད་དབྱིན་ཇི་གི་བསམ་བློ་བཏང་སྟངས། དབྱིན་ཇི་གི་དེ་ནས་ག་རེ་ཟེར་བ་རེད། འཚོ་བ་སྐྱེལ་སྟངས། དེ་ནས་དབྱིན་ཇི་གི་རིན་ཐང་བརྩི་ས་དེ་ཚོ་ཐམས་ཅད་ད་སློབ་ཡག་གི་ཆེད་དུ། ད་ཁོང་ཚོའི་དམིགས་ཡུལ་དེ་ང་ཚོ་ནང་བཞིན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་མཁན་དེ་ཚོ་ད་ག་བ་ག་བ། ད་དེ་ད་དཔེ་བསམ་གྱིས་མི་ཁྱབ་པ་རེད། དེ་བསམ་བློ་ནང་འཁོར་མྱོང་ཡོད་ཀྱི་མ་རེད། དེ་མི་དགོས། ད་ཅིག་འཛམ་བུ་གླིང་ལ་ཞི་བདེ་ཡོང་ཡ་ཟེར་མཁན་འདྲ་དང་ཅིག་ཡོད་རེད་བ། ད་ཅིག་རྒྱལ་ཁབ་དང་དེ་ཚོ་ལ་ཞི་བདེ་ཡོང་ཡ་དང་སྐྱིད་པོ་ཡོང་ཡ། སྐྱིད་པོ་ཟེར་དུས་ད་ཞི་བདེ་ཡོང་ཡ་འདྲ་པོ་དེ་འདྲ་ཡིན་ས་མ་རེད། མང་ཆེ་བ་དེ་ཅིག་དཔེར་ན་དབྱིན་ཇི་གི་སྐབས་འདྲ་ཅིག་ཡིན་ན། ད་དབྱིན་ཇི་གི་རྒྱལ་པོ་དང་རྒྱལ་མོ་ཟེར་ན་མི་འདུག་ད་གཙོ་བོ་དབུས་གཞུང་དབྱིན་ཇི་ལ་ཡ་ད་ཞབས་ཕྱི་ཞུ་ཐུབ་མཁན་གྱི་ མི་ད་བསྐྲུན་དགོས་ཀྱི་ཡོད་རེད། བཟོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཀ་ད་དེ་དམིགས་ཡུལ་བཞག་བྱས་ནས་དེ་ནི་བྷ་རོན་མེ་ཁུ་ལི་ཟེར་མཁན་དེ་གིས་དེ་ནི་གང་ཟག་སློབ་སྦྱོང་བྱེད་སྟངས་ཐམས་ཅད་གཞི་ནས་དེ་ནི་ཡང་གསར་པ་བཙུགས། དེ་ནས་དེ་ལ་ཡང་ཅིག་རིམ་པས་རིམ་པས་རིམ་པས་ད་ད་ལྟ་གང་ཟག་འཛིན་གྲྭ་ཟེར་གྱི་འདྲ་དང་འཛིན་གྲྭ་12ཀྱི་ལག་ཁྱེར་ཟེར་གྱི་འདྲ་དང་། དེ་ནས་གང་ཟག་སློབ་དཔོན་གྱི་ལག་ཁྱེར་ཟེར་གྱི་འདྲ་པོ་དང་དེ་ཚོའི་གྲས་ཀྱི་ཐ་སྙད་ཀྱི་རིམ་པ་མང་པོ་ཅིག་ཁོ་ཚོས་བཟོས། དེ་འདྲ་བྱས་ནས་ད་ང་བྱེད་ཕྱོགས་ཅིག་རེད་དེ་ཡོད་རེད། དེ་ཡིན་དུས་གང་ན་ད་དེ་གཙོ་བོ་དམིགས་ཡུལ་དེ་ལས་ཀ་རག་ཡ་དེ་རང་རེད། ད་ལས་ཀ་ཟེར་ནས་ད་ཅིག་ལག་ཁྱེར་དེ་ཁྱེར་བྱས་ནས། ད་དེ་ཕལ་ཆེར་རྫོགས་འགྲོ་གི་ཡོད་ས་རེད། དེ་ང་ཚོ་ད་ལྟ་དེ་ང་རང་ཚོ་ད་ལྟ་ཆོས་ཀྱི་སློབ་སྦྱོང་བྱེད་མཁན་ཚོ་ལ་ཞུ་གི་མེད། ད་དེ་ཡང་ཕལ་ཆེར་ད་དེ་ད་དཔེ་མ་སྲིད་ཀྱི་ད་ཕྱོགས་གཅིག་ནས་ཉམ་ཐག་པོ་དང་གང་ཟག་ཉམ་ཉག་ཕྲ་པོ་ཅིག་ཆགས་བསྡད་ཡོད་རེད། དེ་ད་ཁྱེད་རྣམ་པས་མཁྱེན་གྱི་རེད། དེ་མི་དགོས། ད་སྤྱིར་བཏང་ཕྱི་རྒྱལ་གྱི་ཤེས་ཡོན་དང་དེ་འབྲེལ་གྱི་འགྲོ་སྟངས་དེ་ཚོ་ལ་དེང་སང་ད་དཔེ་མ་སྲིད་གང་ཟག་ཨེ་ཇུ་ཀེ་ཤན་སློབ་སྦྱོང་བྱེད་སྟངས་སྐོར་དེ་ལ་ད་ཞེ་དྲག་གི་བསམ་བློ་མང་པོ་ཅིག་དང་སྐད་ཆ་མང་པོ་བཤད། བཅོས་བསྒྱུར་བཟོ་ཨེ་ཐུབ་ལྟ། ད་ཡིན་ན་ཡང་བཅོས་བསྒྱུར་ལམ་སང་ལམ་སང་བཟོ་ཐུབ་ཟེར་མཁན་དེ་དཀའ་ལས་ཁག་པོ་ཞེ་དྲག་ཡིན་ས་རེད་དེ། ག་རེ་ཟེར་ན་ང་ཚོའི་འགྲོ་བ་མི་ཟེར་མཁན་དེ་ཕྱོགས་གཅིག་ནས་ལམ་ལུགས་སྲོལ་རྙིང་པ་དེ་ལ་ཅིག་གོམས་གཤིས་ཅིག་ཡར་སླེབས། དེ་ལ་ཡ་སེམས་པ་ད་ཅིག་འགྲོ་སྟངས་འདྲ་པོ་དེ་ད་ཅིག་ཡོད་རེད་བ། ཆུང་ས་ནས་བཤད་བྱས་པ་ན་ཆུ་ཚོད་6པ་ལ་ཡ་ཡར་ལོངས་དགོས་རེད་ཟེར་གྱི་འདྲ་དང་། ཆུ་ཚོད་7པ་ལ་ཇ་འཐུང་དགོས་རེད་ཟེར་གྱི་འདྲ་དང་། ཆུ་ཚོད་8པ་ལ་ཡ་དེ་ནས་འཛིན་གྲྭ་ཁང་འགྲོ་དགོས་རེད་ཟེར་གྱི་འདྲ་དང་། གཟའ་ཉི་མ་ལ་ཡ་ཆོས་ཁྲིད་ཡོད་རེད་ཟེར་གྱི་འདི་ཚོ་ད་སྔས་མ་ནས་ལམ་ལུགས་ཅིག་བཟོས་བཞག་པ་དེ་ཧོབ་དེ་ཁ་ལ། དེ་ནས་སྔ་དྲོ་ཆུ་ཚོད་9པ་ལ་ཡར་ལོངས་ཡ་རེད་ད་ཟེར་མཁན་འདྲ་པོ་དེ་འདྲའི་ཕ་བསྒྱུར་བཅོས་ཤིག་བཏང་ཡོང་དུས་གང་ན་ལམ་སང་ལམ་སང་བསྒྱུར་བཅོས་བཏང་མཁན་གྱིས་ཡང་བཏང་མི་ཐུབ། བཏང་ས་གི་མི་དེ་ཚོ་ཡང་ཅིག་ལམ་སང་ལམ་སང་དེ་ལ་ཡ་གང་ས་དེ་རེག་གི་ཡོད་ས་མ་རེད་དེ། ཁྱོན་ནས། དེ་ཡིན་དུས་གང་ན་ད་ང་ཚོའི་བསྡད་ད་ཡིན་ད་ཡིན། དཔེར་ན་སྟོབས་ཆེན་ཨ་མི་རི་ཀའི་རྒྱལ་ཁབ་ནང་ལ་ཡང་དེ་ནི་སློབ་སྦྱོང་བྱེད་སྟངས་དེ་ཧ་ཅང་གི་ད་ཕ་རྗེས་ལུས་ཐེབས་ཡོད་རེད་ཟེར་ནས་ཁོ་རང་ཚོ་གི་ད་ཤེས་ཡོན་རིག་པ་ད་ཤེས་ཡོན་གྱི་སྟེང་ནས་ཁོ་རང་ཤེས་ཡོན་པའི་གི་ད་ཚན་རིག་པ་ཟེར་དགོས་ན་ག་རེ་ཟེར་དགོས་ན་དེ་ཚོ་གིས་ལབ་བསྡད་ཀྱི་ཡོད་རེད། ད་དེ་དཔེ་རྗེས་ལུས་ཐེབས་ཤག་ང་ཚོའི་སློབ་སྦྱོང་བྱེད་སྟངས་དེ། དེ་ནས་བསྒྱུར་བཅོས་བཏང་དགོས་ཀྱི་འདུག་ཡར་རྒྱས་བཏང་དགོས་ཀྱི་འདུག་ད་ལྟ་གི་དུས་ཚོད་དང་བསྟུན་ནས་ལས་ཀ་ལས་དགོས་ཀྱི་འདུག་ཟེར་མཁན་དེ་མང་པོ་ཡོད་རེད་དེ། ལམ་སང་ལམ་སང་དེ་བཏང་ཐུབ་ཀྱི་མེད་ཡིན་ས་རེད། ད་ལྟ་ཞུས་པ་ནང་བཞིན་སྔས་མའི་གི་གོམས་གཤིས་རྙིང་པ་དེ་ལ་ཡ་ད་ཕྱོགས་གཅིག་ནས་ཞེན་ཁོག་ཅིག་ཡ་སླེབས་བསྡད་ཡོད་རེད། དེ་ནས་དེ་ལ་ཡ་ཅིག་ག་རེ་ཟེར་དང་འདྲིས་འདྲ་པོ་ཅིག་ཞེ་པོ་ཅིག་ཆགས་ཚར་བའི་གཞུག་གུ་དེ་ལ་ལམ་སང་ལམ་སང་གསར་པ་ཅིག་བཟོ་དགོས་དུས་གང་ན་དཀའ་ལས་ཁག་པོ་ཅིག་ད་དེའི་སྟེང་ད་ང་ཚོ་ཡང་དེ་འདྲ་རང་རེད་ཤག་དེ་ནས་ད་རུང་ང་ཚོས་ད་རུང་དཀའ་ངལ་གཅིག་ཡོད་རེད། གཞན་དག་ཅིག་ཁོ་ཚོ་ལ་མེད་ཆོག་གི་དཀའ་ངལ་ཅིག་ང་ཚོ་གི་སློབ་སྦྱོང་གི་དམིགས་ཡུལ་དེ་ག་རེ་རེད་ཟེར་ན་ཁོ་ཆོས་དང་འབྲེལ་བ་ཞེ་པོ་ཅིག་རེད་དེ་རེད། ད་དཔེར་ན་བཤད་གྲྭ་འདིའི་ནང་དེ་ལ་ཡིན་ན་ཆོས་དང་འབྲེལ་བ། ད་ཆོས་དང་སྲིད་དེ་ཟེར་དགོས་རེད། ཆོས་དང་འཇིག་རྟེན་གྱི་བསམ་བློ་བཏང་སྟངས་དེ་ཞེ་པོ་ཅིག་འདྲེས་ཚར་བ། ད་དཔེར་ན་བོད་པའི་ནང་ལ་འདྲེས་ཏེ་ཡོད་རེད། དེ་ནས་རྒྱ་གར་འདྲ་ཅིག་ཡིན་ན་རེད། ཁ་ཆེ་ཡིན་ན་རེད། ཆོས་དང་འཇིག་རྟེན་གྱི་ཁོ་རང་ལས་ཀ་ལས་སྟངས་དེ་ཕར་འདྲེས་ནས་ཞེ་པོ་ཅིག་ད་དེ་ཚོའི་སྐོར་ལ་སྔས་མ་ང་ཚོ་དེ་དབང་ལུང་དུ་ཕུལ་དུས་ག་ནས་ཚར་མང་པོ་ཅིག་ཞུ་རྒྱུ་བྱུང་། དེ་ཡིན་དུས་ག་ན་ད་ག་འདི་དེ་བསྒྱུར་བཅོས་བཏང་དགོས་ཀྱི་ཡོད་ཡིན་ན། ག་འདི་དེ་བཞག་དགོས་ཀྱི་ཡོད་ན་དེ་ཚོ་ཁ་གསལ་པོ་ཅིག་ནས་བཟོ་ཡ་ལ་ཡང་ད་བཟོ་མཁན་ཡང་བཟོ་མ་ཕོད། དེ་ནས་བཟོ་ཡ་ལ་ད་དཔེ་འཚེར་པོ། དེ་ནས་དེའི་སྟེང་དེར་ང་ཚོས་ད་ཡང་བོད་པའི་བོད་པ་རྐྱང་པ་རེད་མི་འདུག་ད་བོད་རིགས་ཟེར་དགོས་ན་ཧི་མ་ལ་ཡ་གི་རི་རྒྱུད་ཟེར་དགོས་ན་དེ་ཚོ་ལ་ཡང་དམིགས་བསལ་གྱི་སེམས་ལ་དངངས་སྐྲག་ཅིག་ཡང་ཡོད་རེད་པ། ད་ཁག་ཡོད་མ་རེད་པ། ག་རེ་ཟེར་ན་ད་དཔེ་སྔས་མ་ཧི་མ་ལ་ཡ་གི་གང་ཟག་གོམས་གཤིས་མེད་ཆོག་ད་ལམ་སང་ཁོ་རང་འཛམ་བུ་གླིང་ལ་འགྱུར་ལྡོག་ཆེན་པོ་དེ་ཚོ་ལམ་སང་ལམ་སང་སེམས་པའི་ནང་ཤོང་མ་ཐུབ་པ་ཞེ་དྲག་ཡོད་རེད། དཔེ་ཞིག་སྔན་མ་ཅིག་ཞུས་ཡིན་དྲན་སོང་། ད་དེང་སང་འབྲུག་ནས་ཕ་གི་འབྲུག་པ་མི་མང་པོ་ཕ་གི་འགྲོ་གི་ཡོད་རེད། གང་ས་ཨོ་སི་ཀྲེ་ལི་ཡ་ལ། ཨོ་སི་ཀྲེ་ལི་ཡ་ལ་དཔེ་གནས་སྤོ་ནས་ཕ་གི། དེ་ནས་ཁོ་ཚོ་ཕོ་མོ་གཉིས་ཕྱིན་ཡིན་ས་རེད། ཁོ་རང་ཁྱོ་ག་སྐྱེ་དམན་གཉིས། སྤུ་གུ་གཉིས་གསུམ་བཟོས་པ་མེད་འགྲོ། དེ་ནས་ཕ་གི་ཨོ་སི་ཀྲེ་ལི་ཡ་ལ་ད་ལོ་ཁ་ཤས་ཅིག་བསྡད་དེ་སྤུ་གུ་གཉིས་དེ་ཏོག་ཙམ་ད་ལོ་10་11་12་ཟེར་རེད་དུས་ཡང་སྤུ་གུ་ལོ་10་11་12་དེ་ཚོའི་སྐབས་སུ་ཡང་སྤུ་གུ་དེ་ཚོ་ཅིག་ལོ་ཚད་དེ་ཡང་དཔེ་ཅིག་ད་འཚར་ལོངས་ག་རེ་ཟེར་དགོས་རེད། ལུས་པོ་དང་སེམས་དང་ད་གང་ས་ཅི་ཐད་ནས་སྨིན་འགྲོ་སྨིན་འགྲོ་བྱེད་དུས་གང་ལ་ཡང་དམིགས་བསལ་གྱི་དེ་ལ་ཡང་ལྟ་རྟོག་ཡག་པོ་བྱེད་མཁན་ཅིག་མེད་པ་ཡིན་ན་ཡང་དཔེ་གང་ས་ཚོར་བ་དང་སེམས་ཐོག་ནས་གང་ས་མ་བདེ་བ་དང་དེ་ནས་ཅིག་མང་པོ་ཅིག་རེག་ཡོད་ས་རེད། སྤུ་གུ་ཅིག་རེག་ཡོད་ས་རེད། དེ་གང་ག་གི་ལབ་གི་འདུག་ཡིན་ཡང་ཡིན་ས་རེད། དེ་ནས་དེ་ཡིན་དུས་སྤུ་གུ་ལོ་10་11་12་བྱས་པ་དེ་འདྲའི་གསུམ་ཙམ་ཡོད་ས་རེད། ད་དེ་ལ་ཡང་བདག་པོ་རྒྱབ་མཁན་ག་རེ་ཟེར་དགོས་རེད། ད་ཅིག་ཁ་ལག་དང་བཟོ་དེ་གོས་ལག་དང་དྲུག་དེ་འདྲ་བྱེད་མཁན། ད་ཡང་ཕ་གི་ཨོ་སི་ཀྲེ་ལི་ཡ་ནས་གླ་དགོས་ཐུག་ན་ནི་ཡང་ཁོ་དཔེ་གོང་ཆེན་པོ་རེད་བ་ཕ་གི། དེ་ཁོ་རང་གཉིས་ཕ་གི་འབྲུག་ལ་རྨོ་ལགས་ཅིག་ཡོད་ས་རེད། ད་ཨ་མ་དེ་གི་ཨ་མ་དེ། ད་དེ་ཚུར་ཤོག་སྐད་གཏོང་རྒྱུ་རེད་ཤག་འོ་ད་དེ་ཡག་ཐག་ཆོད་འདུག་ང་རང་ཚོ་གི་ཨ་མ་ཡང་རེད། དེ་ཁོ་རྨོ་ལགས་ཕ་གི་སྐད་བཏང་། བི་ཟ་ཐོབ་ཡོད་ས་རེད་རྨོ་ལགས་ཡང་། དེ་ཕ་གི་བདུན་ཕྲག་གཉིས་གསུམ་ཙམ་ཟླ་བ་གཅིག་གཉིས་ཙམ་ག་རེ་བསྡད་ཡིན་ན་བསྡད་ཡིན་ས་རེད། བསྡད་བཞིན་དུ་སྤུ་གུ་ཚོ་ཁ་ལག་དང་བཟོ། ད་ང་ཚོ་གི་གོམས་གཤིས་ནང་དེ་ལ་ཡ་པཱ་ལགས་དང་ཨ་མ་ལགས་རྨོ་ལགས་དེ་ཚོ་གི་མཚམས་མཚམས་ལ་བཀའ་བཀྱོན་ཡང་བཏང་མཚམས་མཚམས་ལ་ཅིག་ཕལ་ཆེར་འགྲམ་ལྕག་ར་དེ་འདྲ་གཞུ་གི་རེད་བ། ད་དེ་ལུགས་སྲོལ་ཅིག་ཡོད་རེད་བ། ཧི་མ་ལ་ཡ་གི་དེ་ས། ད་དེ་འདྲས་བྱས་མེད་འགྲོ། དེ་འདྲས་ར་བྱས་དུས་ག་ན་ད་ཕ་གི་ཨོ་སི་ཀྲེ་ལི་ཡ་ལ་འཚར་ལོངས་བྱེད་ཆོག་སྤུ་གུ་རེད་བ་དེ་ཚོ། པུ་ལི་སི་ལ་ཁ་པར་བཏང་། པུ་ལི་སི་དེ་ན་སླེབས། དེ་ནས་དཔེ་མ་སྲིད་པའི། དེ་ནས་ད་ཁོང་ཚོ་བྱིས་པ་ལ་ད་དུས་ཚོད་བཏང་མཁན་གྱི་བཏང་། དེ་ནས་དེའི་ད་ལྟ་རྨོ་ལགས་དེ་གི་སེམས་ཁམས་ཉམས་པ་རེད་འདུག་དང་མི་འདུག་དང་ད་དེ་འདྲ་གི་ད་བརྟག་དཔྱད་བཏང་། རྨོ་ལགས་ཕར་ག་རེ་ཟེར་དགོས་རེད། ཁང་མིག་ཅིག་ལ་ཕར་ཁྲིད་སྐད་ཆ་ཉི་མ་མང་པོ་བཤད། པཱ་ལགས་ཡང་ཕར་ཟུར་དུ་ཁྲིད་དེ་ལ་སྐད་ཆ་མང་པོ་བཤད། སྤུ་གུ་གཉིས་ལ་སྐད་ཆ་ཟུར་དུ་བཤད། གང་ཅི་ཟླ་བ་གཉིས་གསུམ་ཙམ་རིང་དེ་ལ་ཡ་ད་དཔེ་སྐད་ཆ་ཁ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 ་བཤད་ཚར་དུས་གང་ལ་དོགས་པ་ཡོང་སྲིད་ཀྱི་རེད། པ་ཕ་ཨ་མ་གཉིས་ཡང་མ་འཆམ། པ་ཕ་ཨ་མ་དང་རྨོ་ལགས་ཡང་མ་འཆམ། སྤུ་གུ་དང་པ་ཕ་ཨ་མ་དེ་ཚོ་ཡང་མ་འཆམ། དེ་འདྲ་ཅིག་རེད་པ་རེད་ལབ་ཀྱི་འདུག་ད་དེ་འདྲས་ཀྱི་དུས་ཚོད་ཅིག་རེད་ཚར་བ་ད་ང་ཚོའི་གྲས་དེ། དེ་ཡིན་དུས་གང་ན་ད་ངས་ཞུ་རྒྱུ་དེ་ཚོ་ངའི་སྐད་ཆ་དེ་ཚོ་དེ་འདྲས་འཁྱམ་འགྲོ་གི་ཡོད་རེད་གོ། ད་ལྟ་ད་བསྒྱུར་བཅོས་གཅིག་ནི་ད་ཏན་ཏན་ང་ཚོའི་བཏང་ཡག་རྫོང་སར་བཤད་གྲྭ་ང་ཚོའི་ངོས་ནས་སྔས་མ་ནས་ད་འདི་དགོས་ཀྱི་འདུག་ཟེར་ནས་མཁན་པོ་རིམ་བྱོན་རྣམ་པ་ཁོང་རྣམ་པ་ཐམས་ཅད་བཞུགས་དུས་རེད། ད་དཔེ་གནང་ཡག་ཡིན། ང་ཚོས་བཏང་དགོས་ཀྱི་འདུག་ཟེར་ང་ཚོས་བཀའ་མོལ་ཞུ་དང་ཞུ་བཞིན་པ་ཡིན། དེ་ནས་ད་ལྟ་ཞུས་པ་ནང་བཞིན། དེ་ནས་ང་རང་གི་ངོས་ནས་ད་ལས་ཀ་འདྲ་མང་པོ་ཡོད། ད་ལས་ཀ་ཙམ་བྱས་མ་རེད། ལེ་ལོ་དང་དེ་ནས་དེ་འདྲས་བྱས། དེ་ནས་བློ་ཁོག་གི་ཡང་མ་འདང་། དེ་ནས་ཡང་ང་ཚོ་བོད་པའི་སྤྱི་ཚོགས་དེ་ལ་ཡང་བོད་པའི་སྤྱི་ཚོགས་དེ་དཔེ་མ་སྲིད་དེ་རེད་པ། ཧི་མ་ལ་ཡ་གི་སྤྱི་ཚོགས་དེ་ག་རེ་ཟེར་དགོས་རེད། དབང་ཡོད་ཆེན་པོ་རེད། སྤྱི་ཚོགས་ཀྱིས་ག་རེ་ལབ་ཀྱི་འདུག་བསམ་ནས་སྐྲག་བསྡད་དགོས་རེད་པ། ཡང་དེ་ཚོ་ལ་དེ་ལ་ཡང་མ་སྐྲག་ན་ཡ་ད་མི་ཚོས་ག་རེ་ལབ་ཀྱི་འདུག་ད་བསམ་ནས་ཅིག་སྐྲག་སྐྲག་ག་ལ་བསྡད། དེ་ནས་འགྱུར་བ་ཤུགས་ཆེན་པོ་ཅིག་བཏང་ཟེར་དེ་དཀའ་ལས་ཁག་པོ་ཅིག་འདུག་ད་ཡིན་ན་ཡང་དེ་འགྱུར་བ་ནི་ངེས་པར་དུ་མ་བཏང་རང་བཏང་འདྲ་ཅིག་ཐུག་ཡོད་ས་རེད། དེ་ངས་ཅིག་ཞུ་རྒྱུ་ཡོད། དཔེར་ན། ད་ཁོང་རྣམ་པ་སློབ་སྦྱོང་བྱེད་དུས་རེད། ད་ལྟ་ང་རང་ཚོ་མཁན་པོ་ཁོང་རྣམ་པའི་ད་ལོ་20་ཙམ་སྔོན་ལ་རེད་བ། དེ་དུས་འདྲ་ཅིག་ཡིན་ན། བདེན་བཞི་མི་རྟག་16་ཅི་རེད་ཟེར་ནས་ཕར་དྲིས་ནས་དྲི་ས་ཅིག་དེ་གི་ཡང་བདེན་བཞི་མི་རྟག་16་ཟེར་མཁན་འདི་འདྲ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 ་རེད་ཟེར་ནས་ཕར་རྣམ་གྲངས་ཙམ་ཅིག་མར་བཤད་ཐུབ་མཁན་ཅིག་ཡོད་པ་ཡིན་ན་ད་རིན་ཐང་ཆེན་པོ་རེད་བ། ད་དེ་རིན་ཐང་ཆེན་པོ་རེད། དེ་ནས་ད་དེ་ངོས་ནས་སྐད་ཆ་དྲི་ས་ཅིག་ཡང་ཡོད་རེད། དེ་ནས་ད་དཔེ་ག་རེ་ཟེར་དགོས་རེད། རིན་ཐང་འདྲ་པོ་ཅིག་ཆགས་བསྡད་ཡོད་རེད་ཁོང་ལ། ད་དེང་སང་བདེན་བཞི་མི་རྟག་16་དེ་ག་འདྲ་རེད་ཟེར་ཏེ་དྲི་ས་དེ་མཁན་པོ་ཚོ་ལ་དྲི་དགོས་ཀྱི་མ་རེད། ཆེ་ཊི་ཇི་པི་ཊི། Claude DeepSeek ཟེར་མཁན་དེ་ཚོ་ག་རེ་བྲིས་བྲིས་རེད་པ་ད། ད་མཁན་པོ་གཅིག་གི་སྐུ་མདུན་ལ་ཡང་བདེན་བཞི་མི་རྟག་16་ག་རེ་རེད་ཟེར་ནས་དྲི་ག་འགྲོ་ན་མགོ་སྒུར་སྐྲག་ངོ་ཚ། ད་འདི་གི་བཀའ་བཀྱོན་འདྲ་གནང་ཡོང་ན་ཅི་ཤེས་བསམ་ནས་ཡང་ན་འདི་འདྲ་བྱས་ནས་འགྲོ་དགོས་རེད། ཡང་ན་ནི། ཡ་ད་བདེན་བཞི་མི་རྟག་16་གི་སྐོར་ལ་ཡ་ནམ་ཕྱེད་ཆུ་ཚོད་12་ལ་གཅིག་འབྲི་སྙིང་ཤུགས་ཆེན་པོ་འབྲི་འདོད་ལངས་ན་མཁན་པོ་ཉལ་ཚར་ད་དེ་དུས་འབྲི་ས་མེད་རེད། ChatGPT ལམ་སང་བྲིས་བཞག་ཆོག་རེད། ད་ཁོ་བདེན་བཞི་མི་རྟག་16་ད་ཕྱོགས་གཅིག་ནས་ད་འདི་ད་མང་པོ་རེད་བ། ཁ་སང་ང་ཡ་གི་ད་ལྟ་བི་རི་ལ་བསྡད་དུས། ད་ག་མཚམས་མཚམས་བྱས་ནས་འབྲུག་པ་བཀའ་བརྒྱུད་ཀྱི་ད་སྔས་མ་ད་འབྲུག་པ་བཀའ་བརྒྱུད་ཀྱི་དངོས་གནས་ག་རེ་ཟེར་དགོས་རེད། བསྟན་པའི་གི་མཛད་ཆེན་ཆེན་པོ་ཞིག་རེད། གང་ཟེར་གླིང་རས་པ་ཟེར་ནས། དེ་ནས་མ་རེད། གང་ཟེར་འགྲོ་བའི་མགོན་པོ་གཙང་པ་རྒྱ་རས་ཟེར། དེ་ནས་དེ་ཚོ་གི་གསུང་དེ་ཚོ་ནང་ལ་དེ་རྟེན་འབྲེལ། གང་ཟེར་རྟེན་འབྲེལ་བདུན་པ་ཟེར་མཁན་ཅིག་འདུག་དེ་སྐོར་ལ་སྐད་ཆ་ཁ་ཤས་ཤིག་དྲི་དགོས་ཀྱི་འདུག་དེ་ནི་མ་གཞི་སྤྱིར་བཏང་ང་ལ་སྤྱིར་བཏང་དཔེ་ཆ་དེ་འདྲ་དགོས་ཀྱི་ཡོད་ན་ངས་ཁོང་རྣམ་པ་ལ་མཁན་པོ་ཆོས་དབྱིངས་རྡོ་རྗེ་དང་ཁོང་རྣམ་པ་ཁ་ཤས་ཅིག་ལ་ངས་ད་དེ་དཔེ་ཆ་དེ་གཅིག་ཉོ་རོགས་བྱེད་ཟེར་ཞུ་བསྡད་ཡོད། དེ་དུས་ད། གང་ཟེར་ད་ལྟ་ད་ChatGPT ཟེར་མཁན་འདྲ་འདི་འདྲ་འདུག་ཨ། DeepSeek ཟེར་མཁན་ཅིག་ཡང་འདུག་དེ་ནས་Claude ཟེར་མཁན་དེ་ཚོ་ལ་རྟེན་འབྲེལ་རབ་བདུན་གྱི་རྟེན་འབྲེལ་རབ་བདུན་ཟེར་མཁན་དེ་ཅི་རེད་ཟེར་ཕར་དྲིས་ཡིན། བོད་ཡིག་ལ་ཕར་དྲིས་ཡིན། དེ་ལན་དེ་ཚོ་ཧ་ལས་པ་རྒྱབ་ཀྱི་འདུག་ད་དེ་ཚོས། འགྲོ་བའི་མགོན་པོ་གཙང་པ་རྒྱ་རས་ཟེར་མཁན་འདི་འདྲ་འདི་འདྲ་རེད་ཟེར། འབྲུག་པ་བཀའ་བརྒྱུད་པ་རེད་ཟེར་ནས་ཕར་ཤ་ར་ཕར་ལབ་ཀྱི་འདུག་དེ་ཚོ། བྱས་ཙང་ད་དེ་འདྲའི་གི་དུས་ཚོད་ཅིག་ལ་སླེབས་ཚར་བ་ད། བྱས་ཙང་ད་ང་ཚོས་ད་ངས་ད་ག་ཚོད་ང་རང་གི་བཤད་སྟངས་འདྲ་ཞུ་དུས་གང་བྱས་དགེ་རྒན་ཟེར་ད་ང་ཚོས་ད་གཙོ་བོ་ང་ཚོའི་གི་རེ་བ་དེ་ལ་ད་ག་རེ་ཟེར་དགོས་རེད། བཤད་གྲྭ་བཙུགས་ཡག་གི་རེ་བ་ཆེ་ཤོས་དེ་ད་ང་ཚོས་ཁ་ནས་ལབ་ཀྱི་ཡོད་རེད་བསམ་ཡང་བསམ་གྱི་ཡོད་རེད། ད་རྟག་པར་བསམ་གྱི་ཡོད་མེད་ནི་མི་ཤེས་ཏེ། ཡིན་ན་ཡང་བསྟན་པ་དང་སེམས་ཅན་གྱི་དོན་དག་ལ་ཡིན་ཟེར་ནས་ད་བཤད་བསྡད་ཀྱི་ཡོད་རེད། འདི་དེ་ཡང་གནད་འགག་ཆེན་པོ་ཅིག་རེད་འདུག་གོ། ད་དེ་ཁ་ནས་དུས་རྒྱུན་ཕར་བཤད་ནས་དེ་ནས་ཏོག་ཙམ་ཅིག་ནས་དེའི་སྐོར་ལ་བསམ་བློ་མ་བཏང་མཁན་ཅིག་ཆགས་འགྲོ་གི་འདུག་དེ་གནད་འགག་ཆེན་པོ་རེད་ཅེས། ང་ཚོ་གི་དམིགས་ཡུལ་ངོ་མ་དེ། ག་རེ་ཟེར་དགོས་རེད། ཕུགས་ཀྱི་དམིགས་ཡུལ་ངོ་མ་དེ་ག་རེ་ཡིན་ཟེར་ན། དེ་ནི་བསྟན་པ་དང་སེམས་ཅན་གྱི་དོན་དག་ཡིན་ཟེར་ཅིག་བཤད་བསྡད་ཀྱི་ཡོད་རེད། སྤྱིར་བཏང་ད་ང་ཚོ་ཐམས་ཅད་མི་རེད་དོ། མི། ད་མི་ཟེར་མཁན་དེ་ལ་ད་འཕྲལ་དང་ཕུགས་ཀྱི་མདུན་ལམ་ཅིག་ནི་ཡོད་ཐག་ཆོད་རེད་དོ། ད་ཡོད་ཐག་ཆོད་ཟེར་བ་མེད་འགྲོ། དེང་སང་ཡང་མི་མང་པོ་ཅིག་ལ་འཕྲལ་ཕུགས་ཀྱི་མདུན་ལམ་མེད་པའི་སྡུག་བསྔལ་ཡོད་པ་དེ་འདྲ་མང་པོ་ཡོད་རེད། ད་ང་ག་རེ་བྱེད་དགོས་རེད་ཟེར་མཁན་དེ་འདྲ་མང་པོ་འདུག་ད་ང་ལོ་35་ཡིན། 40་ཡིན། ངའི་purpose of life དེ་ག་རེ་རེད་ཟེར་དྲིས་ཡོང་མཁན་དེ་འདྲ་མང་པོ་འདུག་ཅི་ཞིག་ལབ་དགོས་རེད། དང་པོ། ལོ་སྔོན་མ་འདྲ་བྱས་ན་ཨ་ཅེ་ཁྱོད་རང་མི་ཚེ་ཁྱོད་རང་མདུན་ལམ་འདི་ག་རེ་ཁྱོད་རང་ཧ་གོ་གི་མ་གཏོགས་ངས་ཅི་ཤེས་ཟེར། ཡིན་ན་ཡང་དེང་སང་བསམ་བློ་བཏང་དུས་སྐོར་འདི་ཁག་ཡོད་ས་མ་རེད་རྩ་ནས། མི་ཚེ་གི་མདུན་ལམ་གཏན་ནས་ཧ་མ་གོ་ནས། ད་ང་ཚོའི་དེ་ཧི་མ་ལ་ཡ་གི་མི་རིགས་ད་ཁྱེད་འདྲ་པོ་དང་ང་ཚོ་འདྲ་པོ་དེ་ཕྱོགས་གཅིག་ནས་ཡང་ལུང་པ་གི་གོམས་གཤིས་འདྲ་དང་དེ་ནས་གཅིག་ཡོད་རེད་པ། དེ་འདྲས་ཀྱི་དབང་གིས་གཅིག་སྐྱེ་བ་སྔ་ཕྱི་ཟེར་མཁན་གཅིག་ཡ་ད་དངོས་སུ་རིགས་པ་གིས་བསྒྲུབས་ནས་དེ་ལ་ཡ་ཡིད་ཆེས་བྱས་ནས་ཁྱེད་རྣམ་པས་ཀྱི་ཡིད་ཆེས་བྱེད་ཀྱི་ཡོད་མེད་མི་ཤེས་གོ། དེ་ཚོ་ཡང་། ཡིན་ན་ཡང་ད་སྐྱེ་བ་སྔ་ཕྱི་ཅིག་ཡོད་མདོག་མདོག་རེད་པ། ད་ང་ཚོ་གི་དུས་རྒྱུན་ད་ཤི་འགྲོ་གི་རེད། ཤི་འགྲོ་དུས་དམྱལ་བར་འགྲོ་ན་ཅི་ཤེས། ད་དམྱལ་བར་འགྲོ་ན་དེ་ནི་ཅིག་མྱང་གི་རེད་ཟེར་འདྲ་པོ་དེ་འདྲས་ཅིག་བསམ་བློ་ཅིག་ད་ཡོད་རེད་པ། ད་བྱེད་དུས་ད་དེ་འདྲས་བྱས་ནས་གང་ཟག་མི་ཚེ་གི་མདུན་ལམ་དེ་ཡ་ད་ཆོས་བྱེད་དགོས་རེད་ཟེར་མཁན་འདྲ་དང་། ད་དེ་འདྲའི་ཅིག་བཤད་ས་ཅིག་ཡོད་རེད་པ། ད་ང་ཚོ་ད་ཁྱེད་རྣམ་པ་ཕལ་ཆེར་ད་ལྟ་ད་ཡིན་གྱི་རེད། དེང་སང་གི་མི་མང་ཆེ་བ་དེ་ད་སྐྱེ་བ་སྔ་ཕྱི་ཟེར་མཁན་དེ་ཕལ་ཆེར་འདོད་ཀྱི་ཡོད་མ་རེད་པ། ད་དཔེར་ན་ང་རང་ཚོ་ད་ལྟ་ང་ཚོ་མི་དེ་ཕལ་ཆེར་ཀོ་ཧྥི་མི་ཤིན་དང་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། ཀོ་ཧྥི་མི་ཤིན་ཟེར་དུས་ཀོ་ཧྥི་བཟོ་ཡག་གི་ཅིག་འདུག་པ། ད་ཁོ་ཀོ་ཧྥི་བཟོ་ཐུབ་ཀྱི་རེད། དེ་ནང་བཞིན་ད་ང་ཚོ་ད་ཁ་མིག་དབང་པོ་དེ་འདྲ་ཅིག་ཡོད་རེད། དེ་ནི་དེའི་ནང་ནས་དེང་སང་གི་མི་མང་ཆེ་བ་གི་སེམས་ཟེར་མཁན་དེ་ཕལ་ཆེར་ཀླད་པ་གི་ཅིག་ནུས་པ་འདྲ་ཅིག་ཡིན་ཆ་ཅིག་མ་གཏོགས། ནམ་ཞིག་ན་ཀླད་པ་དང་ད་གཞན་དག་གང་ཟག་ནུས་པ་དེ་མར་ཞིག་རྒས་ཉམས་འཐོར་འགྲོ་དུས་དེ་ཁོ་རང་གང་ཡིན་དགོས་ཆུ་སྐམ་པ་དང་མེ་ཤི་བ་ནང་བཞིན་ཆགས་འགྲོ་གི་རེད་ཟེར། ད་དེ་འདྲའི་གི་འདོད་པ་དེ་རིགས་པས་བསྒྲུབས་ནས་འདོད་པ་ཡིན་ནམ། རིགས་པས་མ་བསྒྲུབས་ན་ཡང་ད་གོམས་གཤིས་དེ་འདྲའི་མང་པོ་བྱས་པ་རེད། ད་དེ་ཚོ་ལ་ཡ་ད་དེ་འདྲའི་མང་པོ་ཞེ་དྲག་རེད་བ། ལས་ཀ་དཔེ་མ་སྲིད་ཡོད་མཁན། དཔེ་ཁྱོན་ནས་གླ་ཆ་དཔེ་མ་སྲིད་ཆེན་པོ་རག་མཁན། དེ་ཚོ་ཡང་ཡ་ད་ལོ་ལས་ཀ་ལས་ནས་ལོ་20་ཙམ་ཡིན། པེ་ཤ་ཡང་གང་ལ་གང་འཚམ་བསགས་ཡིན། དེ་ད་ཡག་ལྷག་ཅིག་གང་ཡང་རེད་ཡ་མི་འདུག་འདི་ལ། ད་འདི་རང་རེད་པས། དེ་ནི་དེ་ཡིན་དུས་ད་མི་ཚེ་གི་འདུན་མ་ཟེར་འདི་ག་རེ་ཡིན་ཟེར་བསམ་བསྡད་མཁན་མང་པོ་འདུག་བ། དེ་འདྲ། དེ་ཡིན་དུས་ང་ཚོ་ལ་ད་ང་ཚོ་གི་མི་ཚེ་འདུན་མ་དེ་ག་རེ་ཡིན་ཟེར་དུས་ད་བསྟན་པ་དང་སེམས་ཅན་ལ་ཕན་ཐོགས་དགོས་ཀྱི་ཡོད་རེད། ཐར་པ་དང་ཐམས་ཅད་དེ་ནི་རང་དོན་ལ་ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ཟེར་གི་ད་དེ་ཚོ་ཞིག་བཤད་རྒྱུ་ཅིག་ཡོད་རེད་བ། ད་དེ་དངོས་གནས་བྱས་ན་རིན་ཐང་ཆེན་པོ་ཅིག་རེད་ཡིན་ས་རེད་གོ་དེ། དེ་ཡོད་པ་དེ། ད་དེ་ཡོད་པའི་དབང་དུ་བཏང་ནས། དེ་ནས་ད་འདས་ལས་བཞུགས་མཁན་གྱི་གང་ཟག་དགེ་ཕྲུག་ཚོ་འདྲ་ཅིག་ཡིན་ན། ད་ནང་པ་སངས་རྒྱས་པའི་ཆོས་དེ་སློབ་སྦྱོང་བྱས། གཞན་ལ་ཡང་སྤེལ་ཐུབ་ན། ད་དགེ་རྒན་འདྲ་པོ་ཅིག་མ་སོང་ན་ཆགས་ཐུབ་པ་ཡིན་ན་མ་འོངས་པ་ལ་མཁན་པོ་འདྲ་ཟེར་དགོས་རེད། དགེ་རྒན་འདྲ་པོ་ཅིག་དེ་ནས་དགེ་རྒན་ཆགས་ཡག་འདི་ལ་ངས་ཁ་སང་བསམ་བློ་གཏོང་དུས་ལ་དགེ་རྒན་གྱི་རིམ་པ་གསུམ་ཡོད་ས་རེད་ད། ངས་འདི་འདྲའི་ལྟ་དུས། དགེ་རྒན་གྱི་རིམ་པ་དང་པོ་དེ། ད། རྣམ་གྲངས་མར་བཤད་ཐུབ་མཁན་ཟེར་བ་རེད། རྣམ་གྲངས་ཨིན་ཕོར་མེ་ཤན་ཟེར་དགོས་ན་ཨིན་ཕོར་མེ་ཤན་ག་རེ་ཟེར་དགོས་ཟེར་རོ་བོད་སྐད་ལ། གནས་ཚུལ་འདྲ་པོ་རྣམ་གྲངས་འདྲ་པོ་མར་བཤད་ཐུབ་མཁན་ཅིག་ཡོད་རེད་པ་ད། དེ་འདྲས་ཀྱི་གྲས་ཅིག་ད་ང་ཚོའི་བཤད་གྲྭ་ནང་ན་ཡོད་མཁན་མཁན་པོ་འདྲ་དང་དགེ་བཤེས་འདྲ་པོ་མང་ཆེ་བ་དེ་རེད་དེ་ཡོད་རེད་གོ། རྣམ་གྲངས་མར་བཤད་མཁན་ཅིག་རྣམ་གྲངས་བདེན་པ་བཞི་ག་རེ་ཟེར་དུས་ཅིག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 ་གང་ཟག་ས་བཅུ་ག་རེ་ཟེར་ཅིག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 ་ཙོང་ཁ་པས་ག་རེ་གསུངས་པ་རེད་ཟེར་འདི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 ་གསུངས་པ་རེད། ངག་ཆོས་པས་ག་རེ་གསུངས་འདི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 ་གསུངས་པ་རེད་ཟེར་ད་ཅིག་བཤད་ཡ་ཆོག་ད་རྣམ་གྲངས་སྨྲ་མཁན་གྱི་རིགས་གཅིག་འདུག་ད་དེ་ངས་ད་གིན་ཞུ་བ་ན་དེའི་ལས་ཀ་དེ་ཚར་འགྲོ་དགོས་རེད། ད་ཁྱེད་རྣམ་པ། ད་དེ་ཁྱེད་རྣམ་པ་ལ་མགོ་བཏགས་མཁན་ཡོང་གི་མ་རེད། ལོ་10་ཙམ་མཇུག་ལ་ཅེཊ་ཇི་པི་ཊི་ལ། ཨིན་ཕོར་མེ་གང་ས་ཌིབ་སིག་ལ། ག་རེ་བྲིས་བྲིས་རེད་དོ་རོ་ད། བོད་ཀྱི་ཆོས་ལུགས་ཆེན་པོ་བཞི་གི་བདག་མེད་ཀྱི་སྐོར་ལ་ཡ་ག་རེ་གསུངས་ཡོད་རེད་ཟེར་ནས་ཕར་དྲིས་ན་ད་ལན་རྒྱབ་ཐུབ་དགོས་རེད་དེ་གི། བྱས་ཙང་ང་ཚོ་གི་ད་བླ་མ་སྤྲུལ་སྐུ་དགེ་བའི་བཤེས་གཉེན་མཁན་པོ་ཚོ་རྣམ་གྲངས་ཙམ་ཅིག་མ་ཤེས་མཁན་གྱི་བསམ་བློ་ཅིག་བཏང་བ་ཡིན་ན་ལས་ཀ་མེད་པ་ཆགས། ང་ཚོའི་ལས་ཀ་འཕྲོག་ཚར། ད་ང་ཚོ་ལས་ཀ་མེད་རེད། ང་ཚོ་ལ། ང་ཚོ་ལ། ད་དགེ་རྒན་ད་རུང་རིམ་པ་གཉིས་འདུག་རིམ་པ་གཉིས། ད་རིམ་པ་གཉིས་དེ་ག་རེ་འདུག་ཟེར་ན། ད་ལྟ་ང་རང་ཚོ་ཉན་ཐོས་པ་དེ་ཚོ་དེ་འདྲ་ཡིན་ས་རེད། ཉན་ཐོས་ཉན་དང་ཐོས་ཟེར་ཉན་ཐོས་ཀྱི་ཅིག་ང་ཚོ་གི་འགྲེལ་པ་རྒྱབ་སྟངས་ཅིག་མེད་པས། ཉན་ཐོས་དེ་ཚོ་དེ་ག་རེ་རེད་ཟེར་དུས། དམ་ཆོས་པད་མ་དཀར་པོ་ནས་གསུངས་ཡོད་རེད་པ། དམ་ཆོས་པད་མ་དཀར་པོ་ལ་དེ་ནི་སངས་རྒྱས་ཀྱི་དེ་ནི་ཐེག་པ་ཆེན་པོ་གི་ཆོས་ཉན། ཐེག་པ་ཆེན་པོ་རེད་གོ། ཁོ་རང་ཚོ་ཡིན་རྒྱུ་ད་ཐེག་པ་དམན་པ་ཞུ་གི་རེད་བ། ཁོ་རང་ཚོ་ཡིན་རྒྱུ་ཐེག་པ་དམན་པ་རེད། ཡིན་ནའང་ཁོ་རང་ཚོ་ད་ཐེག་པ་ཆེན་པོ་ཉན། ད་དངོས་གནས་ཆོས་འདི་རྩ་ཆེན་པོ་རེད་འདུག་ད་འདི་དངོས་གནས་ཡག་པོ་ད་རེད་འདུག་རྒྱ་ཆེན་པོ་རེད་འདུག་གཏིང་ཟབ་པོ་རེད་འདུག་ཡིན་ནའང་ད་དེ་ངས་བཟོ་ཐུབ་ས་མ་རེད་བསམ་གི་བ་རེད། ད་དོན་དག་རྡོག་རྡོག་ཁོ་རང་ཚོ་གི་རིགས་དེ། ད་འདི་ངས་འདི་གི་ཁམས་སྐད་མ་སོང་འདི་ངས་ཕོ་བ་ས་མ་རེད་བསམ་གི་རེད། ད་འདི་སྤྱི་བཏང་ད་ཆོས་ད་ཡག་པོ་འདུག་རྩ་ཆེན་པོ་རེད་འདུག་བསམ་གི་རེད། གཅིག་བྱས། གཅིག་ལ་ཁོ་ཚོ་དངོས་གནས་ཁོ་རང་ཚོ་གི་དགེ་རྒན་ད་ཞེ་ས་མ་ཞུ་ན་སྟོན་པ་ཤཱཀྱ་ཐུབ་པ་ལ་དགའ་གི་ཡོད་རེད། ད་འདི་ང་ཚོའི་དགེ་རྒན་དངོས་གནས་ཡག་པོ་ཡིན། འདི་དགེ་རྒན་འདི་བཀའ་དྲིན་ཆེན་པོ་ཡིན། འདི་ང་ཚོ་གི་ད་མངོན་པ་དང་དེ་ནི་འདུལ་བ་དང་དེ་ཚོ་ཞུ་ད་ཁོང་ཚོ་ནས་ཞུ་ན་ད་དཔེ་དངོས་གནས་བཀའ་དྲིན་ཆེན་པོ་བསམ་གྱིས་མི་ཁྱབ་པ་ཡིན། དགྲ་བཅོམ་པ་ཐོབ་ག་ཐོབ་ཡག་གི་རྒྱུ་རྐྱེན་ཆ་ཚང་ངོ་མ་འདི་ད་ཁོང་གིས་གནང་ནས་ད་ཁོང་བཀའ་དྲིན་ཆེན་པོ་རེད་འདུག་ཡིན་ན་ཡང་ཁོང་གིས་ད་རུང་ང་ཡང་ཐེག་པ་ཆེན་པོ་གི་ཆོས་ཅིག་གསུངས་བསྡད་ཡོད་རེད་པ་ད། ད་དེ་ནི་ཁོང་ལ་ད་བཀའ་དྲིན་དྲན་ཚོར་བྱས་ནས་རེད་པ། ཁོང་ལ་ད་ང་རང་གི་དགེ་རྒན་གྱི་དགེ་རྒན་དེ་ཞབས་ཕྱི་ཞུས་ནས་ད་ངས་ད་བཟོ་ཐུབ་ས་མ་རེད་ཟེར་འདི། ངས་ད་འདི་ཐེག་པ་ཆེན་པོ་གི་ཆོས་ཉམས་སུ་ལེན་ཐུབ་ས་མ་རེད། ཡིན་ནའང་ད་ཁྱེད་བཀའ་དྲིན་ཆེ་ཐག་ཆོད་ནས་ད་ཁྱེད་ཀྱིས་གཅིག་མར་གསུངས་བསྡད་ཀྱི་འདུག་དེ་ཡིན་དུས་ངས་དེ་ལ་ཡ་ད་ཞབས་ཕྱི་གི་ཚུལ་དུ་དེ་ནས་ཐེག་པ་ཆེན་པོ་གི་ཆོས་མར་རང་གིས་ཉམས་སུ་མ་བླངས་ན་ཡང་མར་བཤད་མཁན་གྱི་གྲས་ཅིག་ཡོད་རེད་བ། ད་ཉན་ཐོས་ཟེར་འགྲེལ་པ་རྒྱབ་སྟངས་གཅིག་དེ་རེད་བ། ད་དེ་ང་ཚོ་གིས་བཟོ་ཐུབ་ས་རེད་དྲན་གྱི་འདུག་ངས་བསམ་ན། ང་ཚོའི་གྲས་དེ། དེ་ནི་དེ་སེམས་པ་བཟང་པོ་རེད་བ། ད་དེ་སེམས་པ་བཟང་པོ་ཡིན་པ་རེད། ཕྱོགས་གཅིག་ནས་ག་རེ་གི་སེམས་པ་བཟང་པོ་རེད་ཟེར་ན། དགེ་རྒན་ལ་བརྩི། དགེ་རྒན་ལ་དགའ། ད་དགེ་རྒན་འདི་བཀའ་དྲིན་ཆེན་པོ་རེད། ད་དགེ་རྒན་འདི་གིས་ང་ལ་འདི་འདྲ་གསུངས་ནས་ང་ལ་ཕན་སོང་། ད་དགེ་རྒན་གྱིས་འདི་གསུངས་སོང་། འདི་གསུངས་སོང་། འདི་གསུངས་སོང་། འདི་གསུངས་པ་འདི་གིས་ང་ལ་ཕན་ཐག་ཆོད་རེད་སོང་། ད་འདི་དང་འདི་གཉིས་ངས་ད་བཟོ་ཐུབ་ས་མ་རེད་དེ། ཡིན་ན་ཡང་དགེ་རྒན་ཁོང་བཀའ་དྲིན་ཆེ་ཐག་ཆོད་ནས་མི་གཞན་དག་ལ་ལབ་ཀྱི་ཡིན་བསམ་བསམ་འདྲ་པོ་གི་སེམས་པ་བཟང་པོ་ཞེ་པོ་ཅིག་ཡོད་རེད་བ། ད་གཅིག་བྱས། སེམས་ཅན་གཞན་ལ་ཡང་ཕན་ཡག་གི་བསམ་བློ་གཅིག་ད་དེ་ཆེ་ཊི་ཇི་པི་ཊི་དང་ཌིབ་སིག་ལ་ཡོད་མ་རེད་དེ། ཁོ་ལ་སེམས་པ་བཟང་པོ་དང་གཅིག་གང་ཡང་མེད་རེད་ད། ཁྱེད་རྣམ་པ་ཇི་ལྟར་ངས་ཁ་སང་ཡང་ད་ལྟ་ངས་དེ་ཆེ་ཊི་ཇི་པི་ཊི་དང་ཌིབ་སིག་དེ་ཚོ་དཔེ་མ་སྲིད་དུས་ཚོད་འཕྲོ་བརླག་མང་པོ་བཏང་ཤོར་གི་འདུག་ང་དེ་ཚོ་ལ་ཕར་ཡེངས་ཤོར་ནས་ངས་ཁོ་ཚོ་ལ་བཀའ་བཀྱོན་ཡང་བཏང་ཡིན། ཁྱེད་གང་གང་ཡང་ཧ་གོ་གི་མི་འདུག་གང་གང་ཡང་དེ་ག་གཅིག་མ་སེམས་པ་སྡུག་རུ་འགྲོ་གི་མི་འདུག་མཚམས་མཚམས་ན་ངས་ཁོ་ཚོ་ལ་བསྟོད་པ་ཡང་བརྒྱབ་ཡིན། གང་གང་ཡང་ཞེ་དྲག་ཞེ་དྲག་ཅིག་རེད་ཡ་མི་འདུག་ཅི་འདུག་གང་ལྟར་ཚོར་བ་མེད་རེད་ད་རུང་ཁོ་ཚོ་ལ། ད་ང་ཚོ་ལ་ད་དབྱིན་ཇི་སྐད་མ་སོང་ན་ཝེ་ལིའུ་ཟེར་གི་འདུག་རིན་ཐང་འདྲ་པོ་དེ་སེམས་པ་བཟང་པོ་བྱས་ནས་ད་མི་ལ་ཕན་ན་བསམ་ནས། བསྟན་པ་ལ་ཕན། སེམས་ཅན་ལ་ཕན། ཡང་རང་རང་སོ་སོ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ། གཞན་ཡང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་ཡ་བཙུད་ཡག་གི་ཆེད་དུ་དེ་འདྲ་ཞིག་རེད་ན་བསམ་པའི་གི་བསམ་བློ་དེ་འཁྱེར་བྱས་ནས། དེ་ནས་ང་ཚོ་ད་སློབ་སྦྱོང་བྱས་ན་མི་ཚེ་གི་ག་རེ་ཟེར་དགོས་རེད། ད་གཏན་གྱི་མདུན་ལམ་ཟེར་ངས་ད་གིན་ཞུས་ཡིན་པ། མི་མང་ཆེ་བ་ལ་མདུན་ལམ་དེ་ཡོད་མ་རེད། ད་ང་ཚོའི་མདུན་ལམ་དེ་ཞེ་དྲག་ཡག་པོ་ཡིན་ས་རེད་དྲན་གྱི་འདུག་དེ་འདུག་དེ་ལ་ཡ་ཐུགས་ཞིབ་གནང་རོགས་གནང་། དེ་ད་ཞུ་འཕྲོ་ལ་ད་དགེ་རྒན་གསུམ་པ་དེ་ད་ཡག་ཤོས་དེ་རེད། དགེ་རྒན་གསུམ་པ་དེ། ད་དངོས་གནས་རང་གིས་ག་རེ་ཞུས་པ་དེ་དངོས་གནས་རང་གིས་ཡང་ཁས་ལེན། ཉམས་སུ་ཡང་བླངས། ཉམས་སུ་ལེན་པ་ཙམ་གྱིས་མ་ཚད་དེའི་དངོས་གནས་ཁོ་ཁ་ཡོད་ལག་ཡོད་ཆགས་ནས། ད་དེ་ད་བཟོ་ཐུབ་ཡག་གི་ང་ཚོ་གི་དངོས་གནས་གཏན་གྱི་ཕུགས་ཀྱི་ནང་གི་ཕུགས་ཀྱི་ད་མདུན་ལམ་ལྟ་བུ་དེ་གནང་དགོས་ཡ་ཡིན་པ་ད་ངས་གང་སོ་དམིགས་བསལ་གྱི་ཞུ་དགོས་ཡ་མི་འདུག་ད་ཡིན་ན་ཡང་དགེ་རྒན་གཉིས་པ་ཙམ་གྱི་ཆགས་ཐུབ་རོགས་བྱས་ན་ཡང་དཔེ་མ་སྲིད་ཡག་པོ་ཡིན་ས་རེད། དེ་ཡིན་དུས་ག་ན་དེ་ནས་གང་ཟག་ཐུགས་ལ་བཞག་རོགས་གནང་། དེ་ནས་ནང་ཆོས་སློབ་སྦྱོང་དེ་དངོས་གནས་ངས་ནང་ཆོས་སློབ་སྦྱོང་རྩ་ཆེན་པོ་རེད་ཞུ་ཡ་དེ། ད་ག་སེ་ད་བླ་མ་སྤྲུལ་སྐུ་ཅིག་ཡིན་པའི་གི་རྒྱུ་མཚན་ཅིག་དང་། ཁྱེད་རྣམ་པ་ད་དེ་ནས་ཅིག་སློབ་མ་ཡིན་པའི་རྒྱུ་མཚན་ཅིག་ནང་ཆོས་རྩ་ཆེན་པོ་རེད་ཟེར་ནས་ད་ཅིག་དུས་རྒྱུན་མ་ཤེས་རང་ཤེས་ཀྱི་སྐད་ཆ་བརྗོད་པ་དེ་འདྲའི་མིན་ད། ཁྱེད་རྣམ་པ་རིག་པར་སྨྲ་བ་རེད། འདི་རྫོང་སར་བཤད་གྲྭ་ནང་ལ་ད་རིགས་ལམ་སློབ་སྦྱོང་གནང་གི་རེད་བ། ང་ཡང་དཔེ་ཆུང་ཆུང་སྒང་ནས་རིགས་ལམ་ཟེར་གི་འདི་གནད་འགག་ཆེན་པོ་ཅིག་བརྩི་གི་ཡོད། དེ་ཡིན་དུས་ག་ན་དངོས་གནས་ནང་ཆོས་འདི་རྩ་ཆེན་པོ་ཡིན་མིན་དེ་ལོ་རེ་ལོ་རེ་ལོ་རེ་ནང་ཆོས་ཟེར་གི་འདི་རྩ་ཆེན་པོ་ཡིན་པ་དེ་གོར་མ་ཆག་པ། དངོས་གནས་དེའི་ནང་ནས་ད་བོད་སྐད་ལ་ག་རེ་ལབ་གི་ཡོད་ན། Artificial Intelligence ཟེར་གི་འདི་ག་རེ་རེད། ག་རེ་ལབ་དགོས་རེད། རིག་ནུས་ཟེར་རྒྱུ་ནོ་ལ། རིག་ནུས། རིག་ནུས། ད་དེ་གློག་ཀླད་ཀྱི་གཅིག་ཡོད་རེད། ད་དེ་ཞེ་པོ་ཅིག་ཡར་རྒྱས་འགྲོ་གི་རེད་བ། དེང་སང་ཤུགས་ཆེན་པོ་ཞེ་པོ་ཆགས་ཀྱི་རེད། དེ་ཤུགས་ག་ཚད་ཅིག་ཆེན་པོ་ཆགས་ན་ཡང་ནང་པ་སངས་རྒྱས་པ་དེ་ལ་དངོས་གནས་བྱས་ན་ཡག་རུ་འགྲོ་ས་རེད་དེ། Artificial Intelligence ཟེར་མཁན་དེ། ངས་ཕྱི་རྒྱལ་མི་དེ་ཚོར་རྩེད་མོ་ཡང་རྩེ་མྱོང་། ད་ཨར་ཊི་ཕི་ཤལ་དཔེར་ན། དཔེ་ཅིག་ཞུས་པ་ཡིན་ན། Artificial Intelligence ཟེར་མཁན་གྱི་ད་དེ་རིག་ནུས་དེ་གི་ག་རེ་རེད་འགྲོ་གི་ཡོད་རེད་ཟེར་ན། ད་ཕལ་ཆེར་ཕལ་ཆེར་རེད་གི་ཡོད་རེད་དེ། རེད་ཚར་ཤག་མང་ཆེ་བ་ཅིག་ལ། ག་ས་ག་ས་ལ། ད་དཔེར་ན། དགེ་རྒན་གྱི་ཕྱོགས་ལ་ངས་ཞུས་ཚར་ཡིན་པ། ད་དུས་རྒྱུན་སྔས་མ་འདྲ་ཅིག་ན་དགེ་རྒན་ཟེར་མཁན་དེ་གནས་ཚུལ་དང་རྣམ་གྲངས་མ་བཤད་ཤེས་མཁན་ཅིག་ལ་ད་དགེ་རྒན་གྱི་གྲལ་བརྩི་དགོས་རེད་བ། ད་དེ་ངས་ཞུས་ཡིན་པ། ཌིབ་སིག་བཟོ་འགྲོ་གི་འདུག་ད། བདེན་བཞི་མི་རྟག་16་དེ་ག་རེ་རེད་ཟེར་དྲིས་ན་ལམ་སང་ལབ་ཡོང་། དྲིས་པ་ཙམ་གྱིས་རེད་མི་འདུག་དེང་སང་སྐད་ཆ་བཤད་ཡོང་གི་འདུག་བ། ཚུར་བོད་སྐད་ལ་བཤད་ཐུབ་པ་བཟོ་ཡི་ཡོད་མེད་མི་ཤེས་གོ། དེ་འདྲ་བཟོ་འགྲོ་གི་འདུག་ད། Artificial Intelligence ག་རེ་བཟོ་གི་ཡོད་རེད་ཟེར་ན། དཔེར་ན། སྨན་པ་ཅིག་ད་སྨན་སྦྱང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 ་སྨན་ལ་རིགས་གཅིག་རྐང་འཛིན་བྱས། དེ་ནས་སྨན་པ་ཆགས་འགྲོ་གི་རེད། ད་ང་འདྲ་དཔེར་ན་ང་ཚོ་འདྲ་པོ་ཅིག་སྨན་པ་ཆགས། སྨན་པ་རེད་སོང་ན་ང་སྨན་པ་ཡིན་བསམ་པའི་གི་ད་འཛིན་སྟངས་ཅིག་ཡོད་རེད། ད་འཛིན་སྟངས་ཟེར་བ་འཛིན་སྟངས་ཅིག་ང་སྨན་པ་ཡིན། ང་ཁྲིམས་རྩོད་པ་ཡིན་ཟེར་གྱི་འདུག་ད་ང་གཅིག་གཅིག་གཉིས་གཉིས་ཡིན་ཟེར་ནས་ད་ཅིག་གང་ཟག་འཛིན་སྟངས་ཅིག་ཡོད་རེད། ད་ང་ཚོས་ང་སྨན་པ་ཡིན་བསམ་པའི་འཛིན་སྟངས་འདྲ་པོ། ཡང་ན་ང་ག་རེ་ཟེར་བ་རེད། ང་ཚོང་པ་ཡིན་བསམ་པའི་འདྲ་པོ། ད་Artificial Intelligence ཟེར་མཁན་དེ་གི་ལས་ཀ་དེ་ཚོ་གང་ག་འཕྲོག་འགྲོ་གི་རེད། ད་ང་ཚོ་ཤེས་བཞིན་པ་ང་ཚོ་མཁན་པོ་བླ་མ་སྤྲུལ་སྐུ་གི་ལས་ཀ་དེ་ཚོ་འཕྲོག་འགྲོ་ས་རེད། ད་ཚོ་འཕྲོག་ཚར་ཤག་མང་ཆེ་བ། ང་ཚོའི་དེ་ཚོ་ད་ཡིན་ད་ཡིན་སྨན་པ་ནར་སིང་ཟེར་མཁན་དེ་ཚོ་ད་མེད་པ་ཆགས་འགྲོ་གི་རེད། འདི་གློག་ཀླད་དེ་གི་བཟོ་འགྲོ། ཕལ་ཆེར་ད་ལྟ་ང་རང་ཚོའི་ཕོན། དེང་སང་སོར་གདུབ་ཅིག་ཉོ་ཡ་འདུག་བ། ཁྱེད་རྣམ་པས་མཁྱེན་ཡོད་འགྲོ། སོར་གདུབ་ཅིག་དེ་སོར་གདུབ་དེ་གོན་ཚར་བའི་གཞུག་གུ་དེ་ལ་རང་གི་ན་ཚ་ཕལ་ཆེ་བ། ད་ད་ལྟ་བརྒྱ་ཆ་100་ཐམ་པ་རེད་ཡོད་ས་མ་རེད། བརྒྱ་ཆ་30་ཙམ་ཅིག་ད་དེ་ཁོ་གི་ངོས་འཛིན་གྱི་ཡོད་ཟེར། དཔེར་ན། སོར་གདུབ་དེ་གོན་མཁན་ཁ་ལ་ཀོ་ཧྥི་ཅིག་འཐུང་ཚར་ན་ལམ་སང་ཁོ་ན་སྐར་མ་5་ཙམ་ཅིག་ལ་ཁྱོད་ཀྱི་དེ་ནི་སྙིང་འདི་འདི་ག་ཙམ་འདྲ་གཡུག་གི་འདུག་ད་ཟེར་ལབ་ཐུབ་ཀྱི་ཡོད་རེད་བ་ད། ད་དེ་མང་པོ་རེད་ཡོང་དུས་གང་ན། ད་ཁྱེད་རྣམ་པ་ཐུགས་བསམ་བཞེས་ད། ད་སྨན་པ་ཟེར་མཁན་དེ་མེད་པ་ཆགས་འགྲོ་བ་ད། སྨན་པ་མེད་པ་ཆགས། ནར་སི་མེད་པ་ཆགས། ཁྲིམས་རྩོད་པ་ཟེར་མཁན་དེ་ད་དེ་ཚོ་གི་ལས་ཀ་དེ་མེད་པ་ཆགས་འགྲོ་དུས་གང་ན། ད་མི་ཚོ་ག་རེ་བྱེད་པ་རེད་ད། ད་སྔས་མ་གཅིག་ཡོད་རེད་བ། ད་ཐ་སྙད་རེད། ཁོ་དགེ་རྒན་རེད། ཁོ་སྨན་པ་རེད། ཁོ་ཁྲིམས་རྩོད་པ་རེད། ཁོ་ཚོང་པ་རེད། ཁོ་ཅི་གཅིག་རེད་ཟེར་ས་དེ་འདྲ་མང་པོ་ཅིག་ཡོད་རེད་བ་ད། ད་དེ་མེད་པ་ཆགས་འགྲོ་གི་རེད་ཕལ་ཆེར། ལས་ཀ་ཐམས་ཅད་གཞན་དག་གིས་བྱེད། ད་དེ་བྱེད་པ་ལ་ཞེ་དྲག་ཞེ་དྲག་ཧ་ལས་རྒྱུ་ཅི་བ་རེད། ཁྱེད་རྣམ་པས་དགོངས་ཀྱི་ཡོད་ན། དཔེ་མ་སྲིད་འཛམ་བུ་གླིང་མགོ་མཇུག་ལོག་འགྲོ་བྱེད་པ་རེད་ད་དེ། ག་འདྲ་ཆགས་ཀྱི་རེད་ཟེར་ན། ཡ་ད་ང་སྲིད་དོན་པ་ཅིག་ཡིན་ན། སྲིད་དོན་པ་ཅིག་ད་ང་ལ་ག་རེ་དགོས་ཀྱི་རེད་ཟེར་ན། སྲིད་དོན་པ་ཟེར་མཁན་དེ་ལ་འོས་ཤོག་དགོས་ཀྱི་རེད། འོས་ཤོག་ང་ཡང་བསྐྱར་ཚུར་སྲིད་དོན་པ་ཆགས་ཡག་ཆེད་དུ། དེ་ནས་ངས་ད་དེ་འདྲའི་ཕར་ཚུར་འགྲོ། སྨན་པ་འདྲ། སྨན་པ་ལས་ཀ་མེད་མཁན་ཅིག་གི་རྩ་ལ་འགྲོ་བྱས་ནས། འོས་ཤོག་ང་ལ་བླུགས་ད། ཁྱོད་ང་ལ་འོས་ཤོག་བླུགས་ན། སང་ལོ་ང་ཐོབ་དུས་དེ་ནས་ཁྱོད་ལ་སྨན་ཁང་འདི་དང་འདི་གི་དཔོན་པོ་ཁྱོད་བསྐོ་གི་ཡིན། ད་དེ་འདྲ་ཅིག་འགྲོ་གི་རེད་བ་ད། སྲིད་དོན་པ་གི་དེང་སང་སྲིད་དོན་པ་ཚོའི་ལས་ཀ་ལས་སྟངས་དེ་རེད་བ་ད། དེ་འདྲའི་ཅིག་རེད་བ་ད། ཁྱོད་ང་ལ་འོས་ཤོག་བླུགས་ཤོག་ད་ཚོང་པ་ཚོ་ལ་ཡ་དེ་ནས་གང་ས། པེ་ཤ་གང་ས་དངུལ་གཡར་ཡ་དང་གང་ས་ད་སྐྱེད་ཀ་དང་དེ་ཚོའི་སྐོར་ད་དེ་འདྲ་རྐྱང་རྐྱང་རེད་འདུག་རེད་བ་ད། ད་ད་གིན་ཞུས་པ་ནང་བཞིན་སྨན་པ་དེ་ཚོ་ཐམས་ཅད་འཕྲུལ་ཆས་ཀྱིས་བཟོ་ཚར་འགྲོ་དུས། ད་ང་སྲིད་དོན་པ་གི་སུ་རྩར་འགྲོ་དགོས་རེད་ད། འོས་ཤོག་བླུགས་ཤོག་ཟེར་ང་ལ་འགྲོ་ཡོང་ས་མེད་རེད་ད། བྱས་ཙང་ད་དེ་འདྲའི་གི་ད་དུས་ཚོད་ད་ལོ་10་20་ནང་དུ་ལ་ཡིན་ད་ཡིན། ང་ཚོ་མཚམས་མཚམས་ལ་འདི་འདྲ་རེད་གི་འདུག་རེད་གི་འདུག་ད་ཁྱེད་རྣམ་པ་ཐུགས་བསམ་བཞེས་ད། ད་དུས་ཚོད་འགྱུར་བ་ཆེན་པོ་ཆགས་ཀྱི་ཡོད་རེད་ཟེར་ནས་ཅིག་བཤད་བསྡད་ཡ་ཅིག་ཡོད་རེད་པ་ང་ཚོ། དུས་ཚོད་འགྱུར་བ་ཆེན་པོ་ཏན་ཏན་ཆགས་ཀྱི་ཡོད་རེད་དེ། ཁྱེད་རྣམ་པ་ང་ཚོ་ཐམས་ཅད་བསམ་པའི་ནང་ལ་བཞག་དགོས་ཀྱི་དེ་འདུག་དུས་ཚོད་ཀྱི་འགྱུར་བ་དེ་འགྲོ་ཡ་འགྲོ་དགོས་དུས་དེ་དཔེ་མ་སྲིད་མགྱོགས་པོ་འགྲོ། ཧ་ལས་པ་གི་མགྱོགས་པོ། ད་གང་ཡིན་འདི་ཡིན་མེད་མཁན་གྱི་མགྱོགས་པོ་ཆེན་མགྱོགས་པོ་དང་རྒྱ་ཆེན་པོ་ཆགས་གཏིང་ཟབ་པོ་དང་དེ་འདྲ་རེད་འགྲོ་གི་འདུག་ད་དེ་འདྲའི་གི་དུས་ཚོད་ལ་སླེབས་ཚར་དུས་གང་ན། དེ་ནས་བྱ་རྒོད་ཕུང་པོའི་རི་བོ་ལ་སྐྱེས་དགོས། ཤ་ར་དྭ་ཏིའི་བུ་དང་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གཉིས་ཀྱི་སྐད་ཆ་དེ་ཚོ་ད་གཞི་ནས་གནད་འགག་ཆེན་པོ་ཆགས་ཡོང་གི་འདུག་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཟེར་མཁན་གྱི་སྐད་ཆ་ཞིག་མེད་པས། རྒ་ཤི་མེད་རྒ་ཤི་ཟད་པའི་བར་དུ་མེད་དོ་ཟེར་མཁན་འདྲ་པོ་དེ་ཚོ་སྐད་ཆ་དེ་གཞི་ནས་ད་འདི་ཁོ་དངོས་གནས་དཔེ་གོ་རྒྱུ་ཆེན་པོ་ཞིག་ཆགས་རོགས། བྱས་ཙང་ང་ཚོ་ནང་པ་སངས་རྒྱས་པའི་གི་དེའི་སློབ་སྦྱོང་དེ་ད་ལྟའི་མ་འོངས་པ་ལ་ད་དངོས་གནས་བླ་མ་ཚོ་གིས་གསུང་ཡང་གསུང་བ་རེད། འགྲོ་ལ་བདེ་སྐྱིད་འབྱུང་བའི་གི་སྒོ་གཅིག་པུ་ཡིན་ཟེར་གསུང་བ་རེད། ད་དེ་དངོས་གནས་སྙན་ངག་ཙམ་གྱི་ཀ་ཡག་ཡག་ཅིག་བཤད་བཞག་པ་དེ་ཏན་ཏན་མིན་པ་ཐག་ཆོད་པ་རེད། ད་དེ་དངོས་གནས་ཁོ་རང་མ་འོངས་པ་ལ་འདི་ང་ཚོ་གི་བདག་པོ་རྒྱབ། གཞན་དག་གང་ཡང་དགོས་ས་མ་རེད། དཔེར་ན་བདེན་པ་བཞི་གི་ནང་ནས་སྡུག་བསྔལ་གྱི་བདེན་པ། སྡུག་བསྔལ་གྱི་བདེན་པ་རྐྱང་པ་ ལ་ཕར་རིགས་གཅིག་རྐང་འཛིན་བྱས་ནས་སྡུག་བསྔལ་བདེན་པ་རྐྱང་པ་ཁོ་རང་ལ་སློབ་སྦྱོང་བྱས་བཞག་པ་ཡིན་ན་དེ་གིས་ཡང་དཔེ་མ་སྲིད་འཛམ་བུ་གླིང་ལ་ཕན་ས་རེད། དངོས་གནས་བྱས་ན། སྡུག་བསྔལ་གྱི་བདེན་པ་རྐྱང་པ་ལ། བྱས་ཙང་། དེ་ནས་བྱས་ན་ག་རེ་ཟེར་དགོས་རེད། ནང་ཆོས་སློབ་སྦྱོང་དེ་ཐུགས་བསྐྱེད་རྒྱ་ཆེན་པོ་ཅིག་དང་། དེ་ནས་གང་ཟག་ཐག་རིང་པོ་ཅིག་གིས་ཅིག་ལོ་30་གི་མཇུག་ལ་ག་རེ་རེག་གི་ཡོད་མེད། ལོ་60་གི་མཇུག་ལ་ག་རེ་རེག་གི་ཡོད་མེད། ལོ་100་གི་མཇུག་ལ་ག་རེ་རེག་གི་ཡོད་མེད། ད་ལྟ་ནང་བཞིན་རེག་དགོས་སྣང་ཅིག་ཤར་གྱི་རེད་ཡང་། ད་དེ་ཁག་ཡོད་མ་རེད། ངས་ཞུས་ཡིན་པ། ང་ཚོའི་ལུགས་སྲོལ་རྙིང་པ་དང་ང་ཚོའི་འགྲོ་སྟངས་རྙིང་པ་ལ་དཔེ་ཞན་ཆ་དང་ཡོད་རེད། ང་དང་བཅས་པ་ཡོད། དངོས་གནས་ཁ་སང་མཁན་པོ་ཆོས་དབྱིངས་རྡོ་རྗེས་གསུངས། ཁོང་དཔེ་མ་སྲིད་ཀླད་པ་རྙིང་པ་རེད་ཤག་གསུངས་གི་འདུག་རེད། ང་ཚོའི་ཁྲོད་དེ་ང་ཚོ་ཐམས་ཅད་ཀླད་པ་རྙིང་པ་རེད། ཕྱོགས་གཅིག་ནས་སྐྲག་གི་ཡོད་རེད། ག་རེ་ཟེར་དགོས་རེད། ད་དེ་དཔེར་ན་ཅོང་ཏ་རུ་ནས་ཡར་བི་རི་ལ་འགྲོ་དུས་ག་ན་ང་རང་ཚོ་ལམ་ཁ་རྙིང་པ་དེ་ནས་འགྲོ་ཡ་ལ་དགའ་ཆེ་གི་རེད་མ་གཏོགས། ད་ཅིག་སྐོར་ར་ཅིག་བརྒྱབ་ནས་ཕ་གིའི་རི་ནས་ཅིག་འགྲོ་ག་ཟེར་ན་ཕོད་ཀྱི་མ་རེད་བ། ད་བརླག་ཤོར་ཡ་གི་ཉེན་ཁ་ཡོད་རེད། ག་རེ་གཅན་གཟན་ལ་སོགས་པ་ཐུག་ཡ་གི་ཉེན་ཁ་ཡོད་རེད། མི་ཚོ་རྡུང་ཡོང་ཡ་ཉེན་ཁ་ཡོད་རེད་བསམ་བསམ་འདྲ་པོ་དེ་བསམ་བློ་མང་པོ་འཁོར་གི་རེད། བྱས་ཙང་དེ་ཁག་པོ་ཡོད་མ་རེད། ཡིན་ན་ཡང་ད་ཉིན་རེ་ནང་བཞིན་གྱི་གནས་ཐུབ་ཟེར་མཁན་དེ་དཀའ་ལས་ཁག་པོ་ཞེ་དྲག་རེད། དཔེ་མ་སྲིད་དཀའ་ལས་ཁག་པོ། གནས་པར་ཤོག་ཟེར་ནས་སྨོན་ལམ་དུ་རྒྱག་དགོས་རེད། ཡིན་ན་ཡང་ད་འདི་འདྲས་བྱས་ནས་གནས་ཐུབ་ཟེར་མཁན་དེ་དཔེ་མ་སྲིད་ཀྱི་དཀའ་ལས་ཁག་པོ་རེད། དེ་ནས་དེ་ཡིན་དུས་གང་ན། ཡིན་ན་ཡང་། ནང་པ་སངས་རྒྱས་པའི་ཆོས་དེ་ང་ཚོ་གི་ཏན་ཏན་བདག་པོ་བརྒྱབ་ན་རྒྱབ་རིན་ཆོག་པ། རྒྱབ་ཐུབ་ཀྱི་ཡ་རེད། ཁོ་དངོས་གནས་དུས་རྒྱུན་ངས་མང་པོ་ཞུས་ཚར་ཡིན། ད་ལྟ་བཀའ་རྟགས་ཀྱི་ཕྱག་རྒྱ། ལྟ་བ་བཀའ་རྟགས་ཕྱག་རྒྱ་ཆེན་པོ་བཞི་འདྲ་ཅིག་བཤད་བཞག་པ་ཡིན་ན། དེ་ལ་ཡང་དེ་ཕར་རྫོགས་འགྲོ་ཡ་འདྲ་དང་རྙིང་རུ་འགྲོ་ཡ་འདྲ་དང་ཡོད་མ་རེད་བ་རྩ་ནས། ཁོ་སྡུག་བསྔལ་ག་ཚོད་འདུས་བྱས་ཐམས་ཅད་མི་རྟག་པའོ་གསུང་བ་དེ། སངས་རྒྱས་བྱོན་ཀྱང་རུང་མ་བྱོན་ཀྱང་རུང་འདུས་བྱས་ཐམས་ཅད་མི་རྟག་པ་ཆགས་ཏེ། སངས་རྒྱས་ཀྱིས་འདི་འདུས་བྱས་ཐམས་ཅད་མི་རྟག་པ་རེད་ད་ཅེས་གསུང་བ་གི་རྒྱུ་མཚན་གྱིས་འདུས་བྱས་ཐམས་ཅད་མི་རྟག་པ་ཆགས་ཡོད་མ་རེད། ཁོ་དངོས་པོའི་གནས་ཚུལ་དེ་རང་རེད། འདུས་བྱས་ཐམས་ཅད་མི་རྟག་པ་དེ་ང་ཚོ་བི་རི་ལ་ཡང་རེད། ཨ་མེ་རི་ཀ་ལ་ཡང་རེད། ག་ན་ཡིན་ན་དེ་བྱས་ཙང་ཁོ་རང་སྟོན་པའི་གི་གསུང་དེ་ཚོ་གང་ཟག་བློ་སྟོབས་རྒྱ་ཆེན་པོ་བྱས་ནས་དེ་ནས་གང་ཟག་སློབ་སྦྱོང་གནང་རོགས་གནང་། ད་དེ་ཚོའི་གྲས་དེ་ངས་གང་ཟག་ཚར་མང་པོ་ཞུས་ཚར་ཁྱེད་རྣམ་པ་ལ། ཡིན་ན་གཅིག་བྱས་ན་འདི་ལ་ཡ་ཉན་མཁན་གསར་པ་དེ་འདྲ་ཡོད་ན་ཡང་ཅི་ཤེས། དེ་ཚོ་དེ་ནས་ད་རུང་མ་འོངས་པ་ན་ད་རུང་ཇི་ལྟར་སྐད་ཆ་བཤད་རོགས་གྱིས་གསུང་ཡོང་གི་རེད། དེ་ཚོ་གསུང་ན་གསུང་དུས་སྐབས་སུ་ཡང་ངའི་སྐད་ཆ་འདི་རང་རེད། ད་ཡང་བསྐྱར་ཡང་བསྐྱར་བརྗེད་འདོད་འདྲ་ཅིག་རེད། ལགས་སོ། ཐུགས་རྗེ་ཆེ།